ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། Yeah. ཁྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། ད་དེ་འདིར་ད། ये जगह कहाँ पे है भैया? ये जगह नाम क्या है? ये, हाँ? बनोरू। बनोरू སླེབས་བསྡད་ཡོད་ད་ལྟ་དེ། बनोरू। ཧོ། དེ་ལ་ཏག་ཏག་རང་དེ་ཐུག་སོང་། མེ་ཏོག་བཙོང་ཡིན། རྫུན་མ་རེད། མེ་ཏོག་རྫུན་མ། མེ་དཔེ་སྙིང་རྗེ་མོ། ར་མན་ཀེ་ཧྥེ་ལ་ཡ་ཅིག་བྱེད་དགོས་བསམ་སོང་། ཀྲི་ཨེ་ཊིབ་ཅིག་སྟོན་དགོས་བསམ་སོང་། དེ་ཚོ་དངོས་གནས་ཡིན་ན་དཔེ་གོང་ཆེན་པོ་རེད་ཡ། དེ་ཕར་ཚུར་འདྲ་བོ་དེ་འདྲ་ད་རག་མ་རག་ཡིན་ནའི་ད་སོ་སོ་སོ་ཀླད་པ་ཡོད་གི་ར། लो, नहीं मिलाना ये लो। अब तुम बोलेगा तो सब मिला देंगे, लेकिन कम करना पड़ेगा ना आपको। कम कर देगा मैं, ये लो। चाहिए तो फोन करना, हम आ जाएगा। ठीक है। नंबर आ गया। 9805943061। हाँ हाँ, नंबर भी बहुत सुंदर है। नंबर भी फूल के जैसा है। ད་དེ་གང་ཚ་ཉོས་ཚར་སོང་། ཚར་ཡིན་ཚར་སོང་། ཡ་ཡག་པོ་ཅིག་རག་གྲུབ་སོང་ད་དེ་རིང་། ठीक है गुरु जी। ठीक है, ठीक है। 2500। ཨོ་ཁེ། ཚང་མ་ལོ། Welcome back. ད་ཀེ་ཧྥེ་སླེབས་ཚར་ཡིན། ད་ཁ་སང་ངེད་ཀྱི་ཅ་ལག་ཞིག་ཉོས་རེད། ཡ་ཁ་སང་ངེད་ཅ་ལག་ཉོས་སོང་། མེ་ཏོག་དེ་ཚོ་ཉོས་སོང་། ད་ཡིན་ཁྱོད་ཚོ་མེ་ཏོག་དེ་དེ་ལྟ་དང་། ཀེ་ཧྥེ་ནང་ལོགས་སླེབས་པ་ཡོད་སྙིང་རྗེ་མོ། ཡོད་སྙིང་རྗེ་མོ་མཐོང་གི་འདུག་ཡ། མཐོང་དང་། སྟོན་འོང་སྟེ། ཀེ་ཧྥེ་ནང་ལོགས་བཞག་ར་ཤ་ཚ་མོ་ཞིག་མཐོང་གི་འདུག་ལ་ཡིན། དེ། དེ། ཨ་འདི། ད་ངེད་ཀྱི་འདི་ཆ་ཤས་ག་རེ་ལབ་པ། ངེད་ཀྱི་ཡོ། འདི་པོ་ཤོན་ཅིག་དོ། འདི་པོ་ཤོན་འདི་ལ་ཡི་མེ་ཏོག་བཀང་དགོས་བསམ་སོང་། འདི་མེ་ཏོག་གང་ཙ་ཡོ་རེད་ཅི། ད་ངའི་ཆ་ཤས་དེ་ག་རང་རེད། དེ་གཞན་པ་དེ་ཚོ་ཁྱོད་ཚོ་ཧ་གོ་བ་བྱས། ཨ་ནི་འདི་གི་ཊར་ཞིག་དོ། གི་ཊར་ཡག་པོ་ཞིག་ཡོད་དེ། གི་ཊར་འདི་བི་ཨན་ཊིག་གི་ཊར་དེ་འདྲ་རེད་ད། གི་ཊར་ས་ལོ་20་རྙིང་པ་ཡིན་ནའི་ཁྲག་ཁྲག་དེ་ཡོད། སི་ཊྲིང་འདི་ཅེན་ཇི་རེད། ཨ་ནི་ངས་སོམ་བཀྲ་ཤིས་ལ་བཟོ་རོགས་བྱེད་དེ་ལ་ཡིན་པ་དགའ་རོགས་བྱེད་དེ་ལ་རེད། ཁོ་རང་དགའ་རོགས་བྱེད་ཟེར་བ། འདི་གི་ཊར་འདི་སྦྱིན་བདག་སུ་རེད་ལབ་ན་ང་རང་ཚོ་གི་མཐུ་སྟོབས་ཁོ་རང་གི་ཉར་ལ་སོ་ཀེ་ཧྥེ་ལ་ཉན་པ་ཡིན་ལ། ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ལྟ་འདི་གི་ཊར་འདི་ཡག་ཐག་ཆོད་འགྲོ་གི་རེད། ཨ་ནི་གཞས་བཏང་ཡིན་འདུག་གཞས་འགྲོ་བཏང་མཚམས་མཚམས་འཇག་ཀ་སི་ཊ་མར་འདི་རེད། ང་རང་ཚོ་ཁོང་ཚོ་གཞས་འགྲོ་བཏང་བྱས་འདི་ཡག་པོ་ཞུ་ཞིག་འདུག་ར། ང་རང་ཚོ་རོགས་པ་དེ་ཚོ་འདི་ར་ཁོ་རང་ཚོ་གཞས་བཏང་གི་ཞིག་ཨོ་དེ་ད་དེ་ནི་འདི་ཅིག་ག་ར་ཡིན་ར། འདི་ཅིག་ག་ག་འདྲའི་ར་ཆགས་ཡོད་འདུག་ཅིག་སྟོན་འོ་ར། ཨ་ནི་ཚང་མ་ཨ་ནི་མི་ངས་ཅིག་སབ་སི་ཀ་རའི་བར་གང་ཚ་བདེ་བོ་ཡིན་གྱི་རེད། དེ་ཁ་མ་ཕུད་འདུག་ར། དེ་དྲ་ཁག་པོ་འདུག་ད་ཧབ་ཏ་ཉི་མ་ཤིང་ཤིང་ཤིང་ང་ཚ་ཚ་ཟེར་དྲ་མི་འདུག་འདི་ལ་ཀི་རིམ་བྱུག་ལེགས་འདུག་ར། ཡ་ཊྲའི་བྱས་ཀི་རིམ་བྱུག་ཞོགས་པ་ག་དུས་ལངས་ན་ཡོད་ཁ། ད་མིན་ཁ་ལག་འགྲོ་ས་སོ་བཀྲུས་འགྲོ་བྱེད་ར་ཨ་མ་ཚ་ཡི་འདུག་ཧོ་དེ་དེ་རེད་ཡོ། ས་དེ་ནི་ར་བུ་ཕྲུ་གུ་ཤོ་པིང་འགྲོ་སོ། ར་བུ་ཕྲུ་གུ་ཤོ་པིང་འགྲོ་སོ། ཨོ་དེ་འདྲ་རེད། ད་ད་ཡིན་ཁ་ལོ་བསམ་སོང་ན་ད་ང་ཚོ་ཁ་སང་ང་ཕ་ད་ཕྱི་རྒྱལ་ནས་ཡུ་རོབ་ཊུར་ཕྱིན་སླེབས་རེད། ང་ཚོ་མུ་བི་དེ་སྟོན་བྱས་མི་ཚང་མ་མི་མང་པོ་ཞིག་དགའ་པོ་ཆགས་དགའ་པོ་བྱས་སོང་ཨ། ཨ་ནི་ད་དེ་ད་མུ་བི་དེ་མ་འོངས་པ་ད་ད་ལྟ་ཕྱི་ཟླ་ལྔ་པ་གི་ང་ཚོ་གི་བོད་པ་སྟོན་མོ་ཡོད་ར། Four River Six Ranges དེ་ཕྱི་ཟླ་ལྔ་པ་གི་ཕྱི་ཟླ་བཞི་པ་གི་ཏ་རིག་24་རེད་གཅིག་ལ། ཨ་རི་ལ་སྟོན་གོ་རེད། ཨ་རི་ཨའི་ཝ་ལ་ཕིལམ་ཕེ་སི་ཊི་ཝལ་ཅིག་ཡོད་རེད། ཌི་བུ་ཀོ་ལ་ཅིག་འོ་དེ་ལ་སྟོན་གོ་རེད་ཨ། ད་གཞན་པའི་ལ་ཕར་ཕེབས་ས་རེད། ཁོ་རང་ཕར་ཡོད་རེད། ཁོ་རང་ད་བོད་པ་འོ་དེ་བ་ས་ཡིན་ལ་ཡོང་མཁན་དེ་ཡོད་ན་ཕྱི་ཟླ་བཞི་པའི་ཏ་རིག་24་ལ་ཕར་ཕེབས་རོགས་བྱེད། ལྟ་ག་འགྲོ་གི་བྱེད་རོགས་ཕིལམ་ཕེ་སི་ཊི་ཝལ་དེ་ལ། ཕྱི་ཟླ་ལྔ་པ་གི་ཏ་རིག་17་ཡིན་ས་ཡོད་ཕལ་ཆེར་ཡོད། འོ་དེ་ལ་ནི་ཆུ་བཞི་སྒང་དྲུག་ ཁེ་ན་ཌ་ཁོ་རང་ཚོ་ཡོད་རེད་བ། ཁོ་རང་ཚོ་གི་གྲ་སྒྲིག་བྱས་བྱས། འོ་དེ་ལྟད་མོ་དེ་སྟོན་ཡ་རེད། ཁེ་ན་ཌ་མི་མང་གང་མང་མང་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། སཔ་པོར་ཊི་བྱེད་ག་ལ་རོགས། ང་ཚོ་བོད་པ་ལྟད་མོ་ད་བཟོ་མཁན་ལྟད་མོ་བཟོ་མཁན་ང་ཚོ་བོད་པ། ཨ་ནི་འཁྲབ་མཁན་བོད་པ། དེ་ནི་འདི་པའི་དམག་ག་ཅིག་ཁ་ལོ་ད། ཐེངས་མ་དང་པོ་ཅིག་མ་འདྲ་བ་ཅིག་བཟོས་ཡོད་རེད་བ། དེ་ང་ཚོ་སྒྲུང་ཚང་མ་ཧ་གོ་བ་ར་ཆུ་བཞི་སྒང་དྲུག་སྒྲུང་། ད་འོ་དེ་ལྟད་མོ་ནང་ལ་མར་བཏོན་ཡོད་རེད། འདི་ལ་གང་མང་མང་ཁེ་ན་ཌ་བཞུགས་མཁན་བོད་པ་གང་མང་མང་ཕེབས་རོགས་བྱེད། སཔ་པོར་ཊི་གང་མང་མང་བྱེད་རོགས་བྱེད་ལབ་ནས་དེ་ལབ་འདོད་བྱུང་། དེ་ལབ་ངས་འགྲོ་སོང་བ། འོ་དེ་ཟེར། དེ་རྗེས་ལ་ནི་རྒྱ་གར་ལུང་པ་ལ། འོ་དེ་སྤྱི་ཟླ་5་པ་གི་རྗེས་ལ་ཨ་ནི་ཕལ་ཆེར་སྤྱི་ཟླ་6་པ་ནང་ལོགས་ལ་ནི་ཡུ་རོབ་ནང་ལོགས་ལ་ཡང་སྟོན་ཡ་རེད་ཟེར་བ། སུད་སི། སྦེལ་ཇམ། ཧྥ་རན་སི་ཚང་མ་ས་ཆ་གང་སར་སྟོན་ཡ་རེད་ཤག་འོ་དེ་བོད་པ་དེ་ཚོ་ཡོད་རེད་བ། ཚང་མ་ཨམ་ཅོག་ཀྲོང་ཡན་ཅིག་བསྡད་རོགས་བྱེད། ག་དུས་སྟོན་ཡ་མེད་དེ་གང་སར་ཨབ་ཌེ་ཊི་བྱེད་ཀྱི་ཅིག་བྱེད་རེད་བ། སྟོན་ཡ་རེད་ལབ་ནས་ངས་ཁྱོད་རང་ཚོ་སྔོན་ནས་ལབ་ཀྱི་ཡོད་རེད་བ། ཨ་ནི་སྤྱི་ཟླ་7་པ་ནང་ལོགས་ལ་ནི་གོང་ས་མཆོག་གི་འཁྲུངས་སྐར་སང་ཉིན་ཡིན་ན། ཏ་རིག་6་ལ་རེད་བ། ཨ་ནི་ཏ་རིག་5་ལ་ང་ཚོ་ཨ་པར་ཊི་སི་ཧོལ་ལ་ནི་ང་ཚོ་རྒྱ་གར་ནང་ལོགས་ད་ཐེངས་མ་དང་པོ་འོ་དེ་སྟོན་ཡ་རེད་ལབ་ནས་ལབ་ངས་འཕྲོད་སོང་། ཧ་ལ་ད་ང་ཚོ་རྒྱ་གར་བསྡད་མཁན་མང་ཆེ་བ་ཅིག་ལྟད་མོ་ག་དུས་ལྟ་ཡ་རེད་རེད་ལབ་ཡོད་དོ། རྒྱ་གར་ནང་ལོགས། སོ་ཨ་ནི་གོང་ས་མཆོག་གི་འཁྲུངས་སྐར་ལ་ལྟ་ཡ་རེད་རེད། མིན་གོང་ས་མཆོག་གི་འཁྲུངས་སྐར་ལབ་ན་ཕྱི་ཟླ་7་པའི་ཏ་རིག་6་རེད་བ། ཏ་རིག་5་ལ་འཁྲུངས་སྐར་གྱི་ཉི་མ་གཅིག་སྔོན་ལ་ལྟ་ཡ་རེད་རེད་ལབ་ནས་དེ་དྷ་རམ་ས་ལ་ལ་རེད། རྗེས་ལ་ཊི་ཀེ་ཊི་ག་ཅིག་ཨ་ཝེ་ལེ་བལ་དེ་ཆགས་འདུག་ག་ལ། ཁྱོད་རང་ཚོ་མགྱོགས་པོ་མགྱོགས་པོ་ཉོ་རོགས་བྱེད། ཊི་ཀེ་ཊི་ཊི་ཀེ་ཊི་ལམ་སང་ཚོང་གི་རེད་ད། ཧ་ལམ་བཏང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཡིན་ཁྱོད་རང་ཚོ་ལ་ངས་སྔོན་ནས་གྲ་སྒྲིག་བྱས་ཚུལ་དུ་ལབ་ཡིན་ད། དེ་འདྲ་ཡོད་རེད་ལབ་ནས། མཇུག་མ་ཊི་ཀེ་ཊི་དེ་ག་དུས་ཨ་ཝེ་ལེ་བལ་ཆགས་ཀྱི་ཡོད་མེད་ཞུ་ར། དེ་ངས་ཁྱོད་རང་ཚོ་ལ་ཨབ་ཌེ་ཊི་བྱེད་ཅིག་ཞུ་ར། ཨ་ནི་གཞན་པས་ཀྱིས་ང་ལ་ལབ་ཀྱི་རེད། ག་དུས་ཨ་ཝེ་ལེ་བལ་ཆགས་ཀྱི་ཡོད་མེད་ཊི་ཀེ་ཊི་ཅིག་ཡོད་ར། འོ་དེ་འདྲ། ད་ག་ས་ནིའུ་ཡོག་ག་སྟོན་ཡ་དེ་ནི་ཁྱོད་རང་ཚོ་ག་རེ་གོ་ཊི་ཀེ་ཊི་དེ་མང་ཆེ་བ་ཅིག་སོ་ཤལ་མི་ཌི་ཡ་ནང་བཏོན་བསྡད་ཡོད་རེད་ཡ། ཕལ་ཆེར་ཉོས་ཚར་ཡོད་ཀྱི་རེད་མང་ཆེ་བ་ཅིག་ད་ཕྱི་ཟླ་5་པ་གི་ཏ་རིག་ཕྱི་ཟླ་5་པ་གི་ཏ་རིག་ག་ཚོད་རེད་ད་ཅིག་རེད། ཕྱི་ཟླ་5་པ་གི་ཏ་རིག་ཕལ་ཆེར་9་10་འདྲ་ཅིག་ཡིན་ན་གི། 17་འདྲ་ཅིག་ཡིན་ན་གི། སམ་ཐིང་ཡང་ན་ཏ་རིག་11་འདྲ་ཅིག་ཡིན་ན་རེ་འདྲ་ཅིག་ལ། ནིའུ་ཡོག་གི་སྟོན་ཡག་གི་ཅིག་རེད་ཤག་ཨོ་དེ། དཔའ་མོ་དང་ཁོ་ཚོ་ནི་གང་ཟག་ཉོས་ཚར་རེད་ཅིག་གི། ད་གཞན་པ་དེ་ཚང་མ་ཉོས་ཚར་ཡོད་ཀྱི་རེད་བསམ་གྱི་འདུག་ར། འོ་དེ་འདྲ་རེད། འོ་དེ་ལ་ངས་བྱུང་གྲོགས་སོ་ག་ཚོད་ན་ན། ད་ང་ཚོ་ལྟད་མོ་དེ་ད་མི་མང་ལ་སྟོན་ཡག་གི་ཐབས་ཤེས་དེ་བྱེད་དགོས་རེད། ད་ད་ལྟ་ཕར་སི་ཊི་ཊའིམ་དེ་ཁེ་ན་ཌ་ལ་སྟོན་ཡག་རེད། གཅིག་ཁ་སང་ཧྥ་རན་སི་ལ་སྟོན་ཚར་རེད། ང་ཚོ་ངའི་བི་ཌི་ཡོ་ལྟ་མཁན་ཡོད་ན་ཧ་གོ་ར། གཅིག་ཧྥ་རན་སི་ལ་སྟོན་ཚར་རེད། ཧྥ་རན་སི་སྟོན་རྒྱུ་དེ་པའི་ཕྲུ་གུ་ལོ་ཆུང་བ་གྷེ་རེ་ཇུ་ཨེ་ཊི་བྱེད་མཁན་དེ་ཚོ་ལ་སྟོན་རེད། གཞན་པ་སུ་བ་ཞིག་སྟོན་ཡོད་མ་ད། ཨ་ནི་ད་མི་མང་ལ་སྟོན་ཡག་ཞིག་ཏོ་དེ་ད་ངས་ལབ་སོང་བ། སྤྱི་ཟླ་5་པ་དང་པོ་ཁེ་ན་ཌ་ནས་འགོ་བཙུགས་པ་རེད། དེ་ནས་ཡུ་རོབ། དེ་ནས་དྷ་རམ་ས་ལ། ད་རྒྱ་གར་ནང་ལོགས་ད་དྷ་རམ་ས་ལ་ནེག་སི་ཡ་ག་པར་ཡིན་ན་དེ་ངས་ཧ་གོ་མེད་ར། ད་འདི་ཕྱིན་སྟོན་གྱི་རེད། འོ་དེ་འདྲ་རེད་ད། སྟོན་ཡ་རེད་ཚང་མ་སྟོན་ཡ་རེད། ཨ་ནི་ག་བོ་ཕྱིན་ནི་གང་མང་ཟེར་ནས་ཤེས་ན་ཞུ་ཡ་ཡིན། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤེས་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤེས་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཆུ་གང་ནས་ཐོན་དུས་ངས་ཉིན་མཚན་མེད་པར་འཕུར། ཤར་དུས་ཤོག་རྩེ་གཅིག་མུར་དུ་ཁྱོད་ལ་ཡིག་ཚད་བཏང་ནས་ཐུག་གེ་ག་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤེས་མེད། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས་མེད། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། སྙིང་རྗེ་མོ་མཐོང་ད། མ་ནི་པི་ལན་ཝན་ནས་ཡར་སྤྲོད་ད་ནི་ཕྱིན། ད་སྙིང་རྗེ་མོ་ཆགས་སོང་། ད་དེ་ཤ་ཚ་མོ་ཞུ་ཐུང་། बढ़िया, बहुत अच्छा हो गया। ད་ཅིག་དེ་ཚང་མ་ཚང་མགྱོགས་དེ་ཆང་དེ་དེ་ཞིག་ཅིག་པི་ལེན་འདུག་ཅིག་ཡོད་རེད་ཡ། འདི་ག་ལ་མེ་ཏོག་དེ་ག་ར་ཅིག་སྙིང་རྗེ་རུ་འགྲོ་སོང་པ་ཅིག་ཤ་ཚ་མོ་ཆགས་སོང་མ་ཡིན། ད་དེ་དམིགས་བསལ་དེ་སའིཌ་དཔེ་སྙིང་རྗེ་མོ་རེད། དེ་སའིཌ་ད་སོ། ད་ཀོ་རི་ཡ་ལ་འགྱོ་འགྲོ་འདུག་ད་ཀོ་རི་ཡ་ཕུལ་ཀོ་རི་ཡ་ལ་འགྱོ་འགྲོ། ཨོ་འདི་འདྲ་རེད་ལ་ཡིན། ཨ་ནི་ཚང་མ་ལོ་བཱའི་བཱའི་ཚེ་རིང་། འདི་ད་འདི་རྗེས་ལ་ཁ་ལོ་ད་བི་ཌིའོ་ང་བླུག་གེ་བླུག་གེ་བྱེད་ཡ་ཡིན། ད་ང་རྟག་པར་བི་ཌིའོ་བླུག་ཡ་ཡིན་ད། ད་བི་ཌིའོ་མ་ཆད་པ་བྱེད་ཡ་ད། ཁ་སང་མ་ནི་འདི་སྐྱུར་རིང་པོ་ཞིག་ཆད་སོང་། ཁ་རང་ཟ་ཁང་ཡ། རྟག་པར་ཟ་ཁང་སླེབས་དུས་གོ་ར་ད། བི་ཌིའོ་ཅིག་ད་སྟོན་གེ་སྟོན་གེ་བྱེད་ཡ་ད། ད་ཡང་ཨེག་ཊི་བི་ཊི་མང་པོ་འགྲོ་བཞིན་ཡོད། ཁྱོད་ཚོ་སྟོན་གེ་སྟོན་གེ་བྱེད་གོ། ཚང་མ་ལ་ཚེ་རིང་། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་གང་ཟག་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ཧ་ཧུ་ཆིན་བདེ་བོ་བྱེད། ཨ་ནི་སེམས་པ་སྐྱིད་པོ་བྱེད་རོགས་བྱེད། ཚེ་རིང་ཚང་མ་ལོ། ཁྱེད་རང་མ་ཤེས། མ་ཆ་ལ་ཡང་དུ་སོ། ལས། ངས་འདི་ཡི་འདི་ནང་ཕྱི་ཟེར། ཚ་ཆེ་ཚ་ཆེ་ཟེར། ཡག་པོ་བིས་ཡག་པོ་བིས། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤེས་མེད། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤེས་མེད། ཡར་མར་ཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཆུ་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩེ་ཆེན་པོ་འདི་ག་ལ་ཡིག་ཚད་བཏང་ནས་ཐུག་གེ་ག་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤེས་མེད། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། ཁྱོད་རང་མ་ཤེས་མེད། ཁྱེད་རང་མ་ཤེས། ཁྱེད་རང་མ་ཤེས། Let's go. Matcha is ready. ཀུན་དགའ་ལགས། ད་ངས་ཀྱི་མ་ཆ་དེ་ཕར་སི་ཊའིམ་བཟོས་ཡིན། མ་ཆ་དེ་ཨའི་སི་མ་ཆ་ད་ལས་སླ་པོ་རེད་ཡ། ཨའི་སི་མ་ཆ་ད། ཨའི་སི་མ་ཆ་ངས་ནེག་སི་ཊི་སྟོན་གོ་ར། དེ་ཀེ་པུ་ཅི་ནོ་འདྲ་བཏུང་ཡ་རེད། ཨ་ནི་མ་ཆ་is very helpful for health. Health ལ་ཡག་པོ་ཞིག་ཡོད། སེམས་པ་ཞིག་ཡོད། དེ་འདྲའི་བཟོས་རེད་མ་ཆ།